ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་ཨ་རི་དང་རྒྱ་ནག་གཉིས་ཀྱིས་དེ་རིང་ནས་བཟུང་ནང་འདྲེན་ཚོང་ཟོག་ལ་སྒོ་ཁྲལ་སྤར་བ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་ནི། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དེ་རིང་ཕྱི་ཟླ་7པའི་ཚེས་6གི་ཉིན་ཕྱི་ལུགས་ལྟར་དགུང་གྲངས་83བཞེས་པ་དང་བསྟུན། ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་༸གོང་ས་མཆོག་དབུ་བཞུགས་ཐོག་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ང་རང་ཚོས་དེ་རིང་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་ཚེ་བརྟན་དབང་ཕྱུག་ལགས་ཞལ་པར་གྱི་ལམ་ནས་དེ་རིང་གི་ཀུན་གླེང་དུ་གདན་འདྲེན་ཞུས་ཡོད། ཚེ་བརྟན་དབང་ཕྱུག་ལགས། དེ་རིང་ང་རང་ཚོའི་ཀུན་གླེང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཚེ་བརྟན་དབང་ཕྱུག་ལགས། ད་དེ་རིང་རྒྱལ་བ་རིན་པོ་ཆེ་གི་དགུང་ལོ་83ལ་ཕེབས་པའི་འཁྲུངས་སྐར་ད་གཟབ་རྒྱས་ཆེན་པོ་ཟིག་བྱས་ཡོད་ཙང་། དེ་རིང་མི་ག་ཚོད་ཅིག་འཛོམས་ཡོད་པ་དང་ག་འདྲ་ཅིག་བྱུང་སོང་། ད་དེ་རིང་སྐྱབས་མགོན་རིན་པོ་ཆེ་སྐྱེས་སྐར་གྱི་ཉིན་མོ་དེ་ལ་དྭགས་གནས་ཞི་བའི་ཚལ་དུ་ཡང་སྲུང་བརྩི་ཞུས་པ་རེད། ཨ་ནི་སྲུང་བརྩི་ཞུ་མཁན་དེ་གོ་སྒྲིག་གནང་མཁན་དེ་ལ་དྭགས་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ་དེར་ཚོགས་འདུ་དང་དེ་ནང་བཞིན་གྱི་ཞི་གནས་ཁང་གཉིས་ཟུང་འབྲེལ་ཐོག་ནས་གནང་བཞག་ཞིག་རེད། ཨ་ནི་དེ་རིང་ཕ་གི་ཨ་ནི་མི་མང་ཞུ་དུས་ཙམ་པ་ལ་ཡ་དེ་ཡུལ་མི་དང་ཨ་ནི་ང་རང་ཚོའི་གཞིས་ཆགས་ཀྱི་ཨ་ནི་གཞིས་མི་ཁྱོན་བསྡོམས་པ་ནི་ཁྲི་ཚོ་བརྒལ་བ་དུ་ཆགས་འདུག་ཞུ་ཡ་ཡིན་ལགས། ལགས་སོ། དེ་རིང་གི་དེའི་སྐུ་མགྲོན་གྱི་གྲས་སུ་ད་སྐུ་མགྲོན་གཙོ་བོའི་གྲས་སུ་སུ་སུ་ཅིག་ཡོད་ན། དེ་རིང་འདི་འཁྲུངས་སྐར་གོ་སྒྲིག་ཞུ་མཁན་དེ་ལ་དྭགས་ནང་པའི་ཆོས་ཚོགས་དང་གཞིས་ལས་ཁང་ཟུང་འབྲེལ་ཡིན་པ་སོང་ཙང་སྐུ་མགྲོན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མགྲོན་གཙོ་བོ་དུ་ཆགས་བསྡད་ཡོད་རེད། གཞན་ད་ལྟའི་ལ་དྭགས་ཁུལ་དུ་ཨ་ནི་གནས་པའི་གི་བླ་ཆེན་ཁག་རེད། དེ་ལ་ཡང་ལྷག་པར་དུ་ཆབ་སྲིད་ཀྱི་ཚོགས་པ་གི་འགོ་ཁྲིད་དེ་འདྲ་མང་པོ་ཞིག་ཏུ་ཕེབས་ཏེ་བཞག་དེ་ཡང་དམིགས་བཀར་ཞུས་པ་ཡིན་ན། ཨ་ནི་དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་དེ་ནང་བཞིན་གྱི་འབྲི་གུང་ཆོས་ཚོགས་རིན་པོ་ཆེ་མཆོག་དེ་ཁྲི་རྩེ་མཁན་རིན་པོ་ཆེ་མཆོག་དབུས་པའི་གི་དགེ་འདུན་བླ་གྲྭ་མང་པོ་ཞིག་ཏུ་ཕེབས་གནང་ཤག་དེ་ནས་ལ་དྭགས་ཁུལ་གྱི་ཡ་ཇམ་མུ་ཀ་ཤི་མིར་མངའ་སྡེ་གི་ནང་གི་ཡང་ཡ་དེ་མཉམ་འབྲེལ་གྱི་བློན་ཆེན་དེ་ཕེབས་ཡོད་རེད། དེ་ནང་བཞིན་གྱི་ཨ་ནི་མངའ་སྡེ་གི་སྤྱི་འཐུས་དུ་ཕེབས་གནང་ཤག་ཨ་ནི་རྒྱ་གར་གཞུང་གི་ཨ་ནི་སྤྱི་འཐུས་ཐུབ་བསྟན་ཚེ་དབང་ཞེས་ཀྱི་ཁོ་རང་དུ་ཕེབས་གནང་ཤག་ཨ་ནི་ལ་དྭགས་ནང་གི་ཡ་ལ་དྭགས་རང་སྐྱོང་ཚོགས་པ་ཞེས་བྱས་དེ་གི་ཚོགས་གཙོ་དང་ཨ་ནི་ཁོ་རང་ཚོའི་ལྷན་རྒྱས་དུ་ཕེབས་ཤག་ཨ་ནི་ལ་དྭགས་ཀྱི་རྫོང་དཔོན་དབུས་ཀྱི་ལས་བྱེད་རྣམ་པ་དུ་ཕེབས་གནང་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཨ་རུ་ན་ཅལ་ནས་དང་རྟ་དབང་ནས་ཡིན་པའི་གི་སྐུ་མགྲོན་ཁག་ཅིག་ཡང་དུ་ཕེབས་གནང་ཤག་ཅེས་ཨ་ནི་ཞུ་ཡ་ཡིན་ལགས། ལགས་སོ། ཚེ་བརྟན་དབང་ཕྱུག་ལགས། ད་ང་རང་ཚོའི་བརྙན་པར་ནང་དུ་བལྟས་པ་ཡིན་ན། ད་དེ་རིང་གི་འཁྲུངས་སྐར་གྱི་དུས་ཆེན་མཛད་སྒོ་འདི་གི་སྟེང་དུ་ད་བོད་པ་གཅིག་པོ་མ་རེད། ད་ལ་དྭགས་པ་གཅིག་དེ་ནས་ཁ་ཆེ་ལ་སོགས་པ་ར་མང་པོ་ཅིག་ཡོད་ཡ་གི་དེ་འདྲ་གི་པར་གི་ནང་ནས་མཐོང་གི་འདུག་དེ་རིང་ཅིག་ཁྱོན་བསྡོམས་པའི་མི་ག་ཚོད་ཅིག་འཛོམས་ཡོད་གི་རེད། མི་གྲངས་ག་ཚོད་ཅིག་ཡིན་ན། དེ་རིང་འཁྲུངས་སྐར་གྱི་ཉིན་མོ་དེ་ལ་ད་ང་ཚོས་དེ་སྐུ་མགྲོན་མང་པོ་ཡོད་པའི་འདི་ནང་ནས་ཁ་ཆེ་གི་སྐུ་མགྲོན་གང་ལ་གང་འཚམ་དུ་ཕེབས་གནང་ཤག་ཨ་ནི་ཁ་ཆེ་གི་ད་ཅིག་གི་ཁོ་རང་ཚོས་ད་ལྟ་ལ་དྭགས་སླེབས་ཆ་བཞག་པ་ཡིན་ན་ཨ་ནི་ཆོས་ལུགས་མཐུན་སྒྲིལ་དེ་ཡག་པོ་ཞེ་པོ་ཅིག་འདུག་ཟེར་ཡོད་རེད། མི་འདུག་ཨ་ནི་དེ་ཨ་ནི་ཞེ་ན་གཟིགས་འབུལ་ནང་ལ་ཡ་ད་རིང་དམིགས་བསལ་དམིགས་བཀར་གྱི་བྱུང་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་ཁོ་རང་ཚོས་ཨ་ནི་ཅིག་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་པ་ཨ་ནི་རྩེ་གཅིག་ཏུ་ཨ་ནི་དད་པ་གཡོ་བ་མེད་པ་ཨ་ནི་ད་ཅིག་གི་སྔར་ལམ་ནས་འདི་འདྲ་ཅིག་ཡོད་པ་སོང་ཙང་ཨ་ནི་ད་རིང་ཅིག་གི་ད་མི་མང་གི་ནང་ལ་ཡ་ཁ་ཆེ་ཨ་ནི་ཕྲན་བུ་ཕྲན་བུ་དུ་ཡོད་ས་རེད་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་ལ་དྭགས་སུ་ད་གོང་ས་མཆོག་དབུ་བཞུགས་ཐོག་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་པའི་སྐབས་དེ་ལ་ད་གོང་ས་མཆོག་གིས་མང་ཚོགས་ལ་བཀའ་སློབ་སྩལ་བའི་ཚན་པ་ཞིག་ད་དང་པོ་ཚང་མ་ཅིག་གཟིགས་རོགས་གནང་། ཡ་ད་རེད་དེ། ཨ་ནི་ད་ངས་ཡང་ད་སྐྱེས་སྐར་གྱི་ད་རྟེན་འབྲེལ་རུ་ཟེར་བ་ཅིག་བྱས་བྱས། ཨ་ནི་ད་དེའི་ས་ལ་ཡ། ད་ལ་དྭགས་རང་གི་ཨ་ནི་ད་ངས་ཡང་ད་ཆོས་འབྲེལ་དངོས་སུ་ཐོབ་པའི་ཨ་ནི་ད་དགའ་ལྡན་ཁྲི་ཟུར་རིན་པོ་ཆེ་དང་ཨ་ནི་འབྲི་གུང་ཆོས་ཚང་རེད། ཨ་ནི་དེ་དང་དེས་མཚོན་པའི་ད་གང་ལྟར་དེ་རིས་སུ་མ་ཆད་པའི་ཨ་ནི་ད་བླ་སྤྲུལ་ ཨེ་ནི་མཁན་པོ་དགེ་བཤེས། ད་ག་ནང་བཞིན་གྱི་ས་གནས་ཀྱི་ཨེ་ནི་དབུ་ཁྲིད་ཁྱེད་རང་ཚོ་རྣམ་པ་ཚོ་བྱས། དེ་མི་མང་རྒྱ་ཆེན་པོ་ཞིག་འདུས་བྱས་འདུག་ས་རེད། ད་ག་ང་རང་ཚོ་བོད་པའི་སྒྲིག་འཛུགས་ཀྱི་ངོས་ནས། ཨེ་ནི་ངས་ཡང་ད་སྲིད་ཀྱི་འགན་དབང་དེ་བཞག་བྱས། ད་2011་ནས་ངས་སྲིད་ཀྱི་འགན་དབང་དེ་བཞག་པ་རེད། ག་2001་ནས། དེ་ནས་2002་ནས་འགན་དབང་ཆ་ཚང་བཞག་བྱས། ད་ག་ད་དམངས་གཙོའི་ལམ་ནས་ཡར་འོས་བསྡུ་བྱས་ནས་ཡར་སླེབས་བསྡད་པའི་ཨེ་ནི་ཆབ་སྲིད་ཀྱི་འགོ་ཁྲིད་བློ་བཟང་སེང་གེ་ལགས་བྱས། ཨེ་ནི་ད་ག་ཡང་ད་ལ་དྭགས་ས་ཁུལ་ལ་ཡོད་བསྡད་པའི་ང་ཚོ་བོད་མི་བཙན་བྱོལ་བ། ཁྱེད་རང་ཚོ་བོད་པ་བཙན་བྱོལ་གྱི་ལག་པ་རྐྱོངས་དང་། བོད་པ་བོད་པ་དེ། ཨོ་ཡ། དེ་ནང་འདུག་གི་བོད་པ། ཨོ་ཡ། ཨོ་དེ་རིན་པོ་ཆེ། ཨོ་ཆེ་འདི་ཤ་ཡ། བྱས་ད། ག་ད་ཅིག་དམ་ཚིག་ལྡན་པའི་ད་གྲོགས་པོ་རེད། ཆོས་ལ་དད་པ་ཡོད་ནའི་རེད། མེད་ནའི་རེད། ག་ད་དངོས་གནས་དམ་ཚིག་ལྡན་པའི་གྲོགས་པོ་ཡིན། དེ་རིང་དེ་ཁྱེད་རང་ཚང་མ་ལོག་པའི་དངོས་གནས་ཁ་སང་གི་ཉི་མ་དང་པོ་དེ་འབྱོར་རེ་ཁ་ཐུག་ལ་གནམ་སྤྲིན་པ་ག་རོ་འཐིབས་བྱས། ད། ད་ང་ཞུ་ཕོ་ས་རྒན་ཁྱེད་རང་ཞུས་དང་མ་ཕོ་ས་མ་རེད། དགོས་མི་འདུག་ད་ལྟ་འདི་ལུས་རྩལ་རེད། བྱས་བྱས། གནམ་ག་རོ་འཐིབས་ཏེ་འདུག་ཨ། ཨོ་ད་འཁྲུངས་སྐར་གྱི་ཉིན་མོ་འདི་ཆར་པ་བཏང་མི་ཡོང་ངམ་བསམ་ཏོག་ཙམ་དྲན་སོང་། ད་ཡིན་ནའི་ད་རེས་ཆར་པ་མེད་པ་བྱས། ཡིན་ནའི་ཉི་མ་ཚ་ལ་ཚ་ཚོད་མེད་པ་ཅིག་ཡོད་འདུག་ག་ཁྱེད་ཚོ་དེ་སྤུ་གུ་སྡོད་མཁན་ཚོ་དང་ཨེ་ནི་ཁྱེད་ཚོ་དགེ་འདུན་པ་ཟེར་ཁྱེད་ཚོ་སྐོར་ཕལ་ཆེར་ཉི་མས་ཚིག་ཡོད་རེད། ཡིན་ནའི་ད་སེམས་ཀྱི་ནང་ནས་དཔེ་དགའ་སེམས་འཁོལ་བའི་ངང་ནས་དེར་བསྡད་ད་འདུས་བྱས་རེད། ཁྱེད་རང་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ལགས་སོ། དེ་ནས་ཚེ་བརྟན་དབང་ཕྱུག་ལགས། ད་གོང་དུ་ང་རང་ཚོ་བཏང་ཡ་དེ་ནི་ད་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་ཟིག་མདོར་བསྡུས་ཅིག་རེད། ད་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་མཛད་སྒོ་འདི་གི་སྟེང་ལ་ད་ད་རུང་ཅིག་གཏམ་བཤད་གནང་མཁན་གཞན་དག་སུ་དང་སུ་ཡོད་ན། གཏམ་བཤད་གནང་མཁན་གྱི་ནང་ལ་ཡ་ད་ལྟ་ཁ་ཆེ་ཀོ་མུ་ནི་ཊི་ཞེས་བྱས་ཁོང་ཚོའི་ཨ་ནི་སྐུ་ཚབ་ཅིག་ད་ལྟ་ཨ་ཤི་རབ་ཨ་ལི་ཞེས་ཁོ་རང་ཐུགས་སུ་བཀའ་སློབ་ཐུགས་སུ་གསུང་བཤད་གནང་སོང་། དེ་ནང་བཞིན་གྱི་ལོ་ཆེན་རིན་པོ་ཆེ་རྟ་དབང་ནས་རེད་འདུག་གོ་ན་མི་འདུག་ཟེར་བཞག་གསུང་བཤད་ཐུགས་སུ་གནང་བ་རེད། དེ་ནང་བཞིན་ལ་དྭགས་རང་སྐྱོང་ཚོགས་པའི་གི་སྡེ་དཔོན་གྱི་སྐུ་ཚབ་ཨ་ནི་དེ་དགེ་དབང་རྒྱལ་ཞེས་བྱས་ཨ་ནི་ཁོང་རང་ནས་འདུག་སེ་ཡ་བཀའ་སློབ་ཐུགས་སུ་གནང་གནང་སོང་། དེ་ནས་ང་རང་ཚོའི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨ་ནི་ད་ལྟ་ནས་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཡ་བཀའ་ཤག་གི་གསུང་འཕྲིན་རེད། དེ་ནང་བཞིན་གྱི་བཀའ་སློབ་ལམ་སྟོན་རེད་འདུག་གནང་སོང་ཅེས་ཞུ་ཡ་དང་། ཨ་ནི་ད་ལྟ་ལ་དྭགས་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ་གི་ངོས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་རིང་འདིར་སྲུང་བརྩི་རྒྱས་པོ་ཅིག་ཏུ་ཞུས་ཡོད་སོང་ཙང་ཁོ་རང་གིས་ཡ་ད་དགའ་བསུའི་གི་ཨ་ནི་གཏམ་བཤད་དེ་ཚོ་གནང་བྱས་དེ་འདྲ་བྱུང་ཞེས་ཞུ་ཡ་ཡིན་ལགས། ལགས་སོ། ཚེ་བརྟན་དབང་ཕྱུག་ལགས། དེ་ནས་ད་མཛད་སྒོ་འདི་གི་སྒང་ལ་ད་ག་རེ་ལ་དྭགས་ཀྱི་མང་ཚོགས་ཡོངས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཆོས་ཀྱི་འཁོར་ལོ་ཅིག་འབུལ་ཡོད་ཡ་གི་བརྙན་པར་མཐོང་སོང་། དེ་ག་རེ་ཡིན་པ་དང་དེ་གི་མཚོན་དོན་ག་རེ་ཡིན་ན། ལགས་སོ། ཆོས་ཀྱི་འཁོར་ལོ་དེ་ད་དེ་རིང་ཨ་ནི་དངོས་གནས་སྐལ་བཟང་གི་དུས་ཚོད་འདི་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཡ་ཨ་ནི་གསོལ་འདེབས་ཞུ་བ་ནང་བཞིན་གྱི་ཕུལ་ཡ་དུ་བྱུང་བ་རེད། འདི་ག་འདྲ་ཞིག་བྱུང་བ་རེད་ཞུ་བ་ཡིན་ན། ང་ཚོ་ལ་དྭགས་གླེ་ལ་ཡོད་པའི་གི་བོད་མི་གི་གཞིས་ཆགས་ནང་ལ་ཨ་ནི་གླེ་དང་བྱང་ཐང་བཅས་ཀྱི་ཁྱོན་བསྡོམས་པའི་མི་འབོར་7500་ཙམ་ཞིག་ཏུ་ཆགས་ཡོད། ཨ་ནི་ཟླ་བ་གཅིག་སྔོན་ཚུད་ནས་ང་ཚོ་དེ་གླེ་ཁུལ་དུ་ཡོད་པའི་གི་ཨ་ནི་བརྒྱ་དཔོན་རེད། ཚང་མས་གི་ཡ་ཨ་ནི་ཅིག་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ལ་ཡ་དེ་རིང་སྐྱབས་མགོན་རིན་པོ་ཆེ་ཨ་ནི་སྐུའི་འཁྲུངས་སྐར་ཨ་ནི་གོང་ས་མཆོག་ཨ་ནི་ཕྱི་ལུགས་དགུང་གྲངས་83་ཕེབས་ཀྱི་ཡོད་སོང་ཙང་ད་ང་རང་ཚོའི་མི་མང་གི་ངོས་ནས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཨ་ནི་དེ་ཡང་ལྷག་པར་དུ་གོང་ས་མཆོག་ཨ་ནི་རྒྱ་གར་ས་ཐོག་ཏུ་ འབྱོར་གནང་བྱས་ལོ་60་དུ་འཁོར་གྱི་ཡོད་པ་སོང་ཙང་། ཨ་ནི་ཁོང་སྐུ་མདུན་གྱི་བཀའ་དྲིན་དེ་བསམ་གྱིས་མི་ཁྱབ་པ་དང་། དེ་ནང་བཞིན་གྱི་མཛད་པ་འཕྲིན་ལས་དེ་ཚོ་ཡིན་ནའི་ཅིག་གི་ཉི་མའི་འོད་ལྟར་ཁྱབ་པ། ཨ་ནི་ཅིག་གི་འཛམ་བུ་གླིང་ཕྱོགས་གང་ས་ལ་ཡ་ད་ལྟ་བོད་ཀྱི་ཨ་ནི་ཅིག་ཆོས་དང་རིག་གཞུང་ཨ་ནི་ཁྱབ་སྤེལ་འགྲོ་བ་དང་སྲུང་སྐྱོབ། ཨ་ནི་ད་ལྟ་སྲུང་སྐྱོབ་ནང་ལ་ཡོད་བསྡད་པ་དེ་ཆ་ཚང་ལ་ད་ཅིག་ཞུ་མ་དགོས་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན་པ་སོང་ཙང་། ཨ་ནི་ད་རིང་འཁྲུངས་སྐར་དེ་ཉིན་མོ་ལ་ཡ་ང་ཚོའི་མི་མང་གི་ངོས་ནས་ཨ་ནི་ཚིག་གི་ཨ་ནི་གསེར་དང་དངུལ་ལས་གྲུབ་པའི་ཆོས་ཀྱི་འཁོར་ལོ་ཅིག་ཨ་ནི་མཚོན་རྟགས་ཅིག་ཡ་ཕུལ་དགོས་འདུག་ཞེས་བྱས་ཨ་ནི་ཐག་གཅོད་བྱུང་བ་ནང་བཞིན་གྱི་ཨ་ནི་ད་རིང་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ཉིན་མོ་ལ་ཡ་ད་འདི་ཕུལ་ཐུབ་ཡ་དེ་ཞེ་དྲག་གི་གཞིས་ཆགས་མི་མང་ཚང་མ་དངོས་གནས་ཅིག་ད་དགའ་ཚོར་སྐལ་བ་བཟང་པོ་ཅིག་དང་། ཨ་ནི་བསོད་ནམས་བསགས་སོང་བསམ་བསམ་ཅིག་ཡ་དེ་ག་འདྲ་བྱུང་སོང་ལ། ཨ་ནི་ད་དེ་སྐྱབས་མགོན་རིན་པོ་དེའི་ནང་ལ་ཡ་ཨ་ནི་མཚོན་དོན་གལ་ཆེ་ཤོས་ཅིག་ག་རེ་ཡོད་ཞེས་ཞུ་བ་ཡིན་ན། ད་ང་རང་ཚོའི་ཨ་ནི་ལྟ་བའི་མིག་རེད། ཁོག་པའི་སྙིང་རེད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ལྷག་པ་མེད་པ་སོང་ཙང་། ཨ་ནི་༸གོང་ས་མཆོག་སྐུ་ཚེ་ཡུན་གནས་ཏེ་ང་རང་ཚོའི་ཐུགས་ནི་ད་དེ་གའི་གསོལ་བ་སྨོན་ལམ་དུས་རྒྱུན་དུ་ནས་ཐོབ་བཏབ་བསྡད་ཀྱི་ཡོད་རེད། ཨ་ནི་ད་རེས་ཆོས་ཀྱི་འཁོར་ལོ་འདིའི་ནང་ལ་ཡ་ཨ་ནི་ཅིག་ཉི་མའི་འོད་ཟེར་ཨ་ནི་གསེར་ལས་གྲུབ་པའི་གི་ཨ་ནི་འོད་ཟེར་113་ཅིག་འདུག་འདི་ནང་ལ་ཡོད་རེད། ཨ་ནི་དེ་ང་ཚོ་༸གོང་ས་མཆོག་དགུང་གྲངས་113་ཨ་ནི་བར་དུ་བཞུགས་པའི་གི་ཨ་ནི་སྨོན་ལམ་དུ་མཚོན་གྱི་ཡོད་ཟེར་གྱི་སོང་ཙང་། དེ་རིང་དོན་དག་མཚོན་དོན་ཆགས་པའི་ཕུལ་ཐུབ་པ་དེ་ཞེ་དྲག་གི་ཨ་ནི་ག་སོ་ད་སྐལ་བ་བཟང་པོ་བྱུང་སོང་ཞེས་འདི་ཞུ་ཡ་ཡིན་ལགས། ལགས་སོ། ནི་ཚེ་བརྟན་དབང་ཕྱུག་ལགས། ད་རུང་དེ་མཛད་སྒོ་དེ་གི་སྟེང་དུ་ད་རྒྱལ་བ་རིན་པོ་ཆེ་གི་དཔེ་དེབ་ཟིག་དཔེ་དེབ་ཁག་ཅིག་དབུ་འབྱེད་བྱས་ཡོད་ས་རེད། དཔེ་དེབ་དེ་ཚོ་ག་རེ་གི་སྐོར་རེད། ད་དེ་དཔེ་དེབ་དེ་ད་ལྟ་སྐུ་སྒེར་ཡིག་ཚང་གི་ཨ་ནི་དུ་རྒྱུན་དུ་རེད་ཤག་འདིའི་ཐོག་ལ་ངས་ད་ལྟ་གསལ་པོ་ཞིག་ང་རང་ད་ལྟ་འདུག་ཟེར་ཡ་བྱུང་མ་སོང་ཞེས་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་ཚེ་བརྟན་དབང་ཕྱུག་ལགས། ད་མཐའ་མ་དེ་ལ་ད་རྒྱལ་བ་རིན་པོ་ཆེ་ད་ཐེངས་འདི་ད་ཟླ་བ་7་པ་གི་ཚེས་པ་3་གི་ཉི་མ་དེ་ལ་ལ་དྭགས་ལ་ཞབས་སོར་འཁོད་རེད། ད་ལ་དྭགས་ནས་དེ་ཟིག་ལ་བཞུགས་ཀྱི་ཡོད་ཙང་། ད་རུང་རྗེས་མ་ལ་མུ་མཐུད་དུ་ཅིག་གསུང་ཆོས་དང་ཡང་ཆིབས་བསྒྱུར་གྱི་སྐོར་དེ་འདྲ་ཁག་ཅིག་ཡོད་ས་རེད། དེའི་སྐོར་ད་གནས་ཚུལ་ད་མདོར་བསྡུས་ཟིག་ངོ་སྤྲོད་ཅིག་གནང་ན། ལགས། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལ་དྭགས་ལ་ཆིབས་བསྒྱུར་བསྐྱངས་བྱས་ད་ཉིན་ཤས་ཤིག་འགྲོ་གི་ཡོད་རེད། དངོས་གནས་ཀྱི་ད་ལ་དྭགས་ཨ་ནི་ཡུལ་མི་དེ་ནང་བཞིན་བོད་པ་ཚང་མ་ཨ་ནི་དགའ་དད་སྤྲོ་གསུམ་གྱི་ཐོག་ལ་ཡང་ད་ལྟ་ཡིན་ནའི་ད་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཞུ་ཡས་ཀྱི་ད་ཨ་ནི་གོ་སྐབས་འདུག་གོ་སྐབས་འདུག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ད་རིང་སྐུའི་འཁྲུངས་སྐར་གྱི་དུས་ཆེན་སྐབས་ལ་ཡང་ཨ་ནི་ཅིག་གི་ལ་དྭགས་ཡུལ་མི་རེད། བོད་པ་རེད། ཚང་མས་ཀྱི་ད་དགའ་དད་སྤྲོ་གསུམ་གྱི་ཐོག་ནས་ཨ་ནི་བྱས་ན་ཐབས་ལྡན་རེད། དེ་ཚོ་ཧང་སང་ཡག་གི་ད་ཡག་པོ་ཞེ་པོ་ཅིག་བྱུང་བསྡད་པ་དང་། དེ་ནང་བཞིན་ད་ལྟ་ཨ་ནི་གོང་དུ་རྩ་བའི་ང་ཚོ་དེ་རིང་སྐྱབས་མགོན་རིན་པོ་ཆེ་མཆོག་ལ་བོད་མིའི་ངོས་ནས་ཡང་ཆོས་ཀྱི་འཁོར་ལོ་ཨ་ནི་མཚོན་རྟགས་ཤིག་ཕུལ་བ་རེད་དེ། དེའི་སྒང་ལ་ཡང་ནི་རྒྱ་གར་གཞུང་མང་གཉིས་ལ་ཡང་ཐུགས་རྗེ་ཆེ་ཨ་ནི་ཐུགས་རྗེ་ཆེ་བྱས་བྱས་ད་ལོ་ལོ་གང་འཚམ་སྲུང་བརྩི་ཞུས་ཡོད་པ་སོང་ཙང་། ཨ་ནི་དེ་ཨ་ནི་དེ་ལ་དྭགས་རང་སྐྱོང་ཚོགས་པའི་སྡེ་དཔོན་མཆོག་ལ་ང་ཚོས་ཨ་ནི་ཅིག་གི་མཚོན་རྟགས་དེ་བཀའ་དྲིན་རྗེས་དྲན་གྱི་མཚོན་རྟགས་དེ་ཡང་ཕུལ་ཐུབ་པ་བྱུང་སོང་། ཨ་ནི་ད་ཡོང་གི་ཡོད་པའི་དུས་ཚོད་ནང་ལ་ཡང་སྐྱབས་མགོན་རིན་པོ་ཆེ་ཨ་ནི་གསུང་ཆོས་ཀྱི་མཛད་རིམ་རེད། དེ་ནང་བཞིན་གྱི་ནུབ་ར་ལ་ཕེབས་ཡ་རེད། ཟངས་དཀར་ལ་ཕེབས་ཡ་རེད། ཨ་ནི་དེ་ཚོ་དུས་ཚོད་དེ་ཨ་ནི་ད་ལྟ་དམིགས་བསལ་ཞུ་མ་དགོས་ཐོག་ནས་ག་ལ་ཞུས་པ་ཡིན་ན་ཨ་ནི་ཕྲན་བུ་ཕྲན་བུ་འགྱུར་བ་ཡོང་མ་སྲིད་ཀྱི་མ་རེད། སོང་ཙང་དེ་གའི་ཆ་ཚང་ཨ་ནི་ད་ལྟ་རྩ་བའི་ཨ་ནི་ཅིག་ད་ཡོང་ཡ་གཏན་འཁེལ་དུ་ཡོད་རེད་ཞེས་འདི་ཞུ་ཡ་ཡིན་ལགས། ལགས་སོ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་ཚེ་བརྟན་དབང་ཕྱུག་རང་ཡིན། ཚེ་བརྟན་དབང་ཕྱུག་ལགས་ཀྱིས་དེ་རིང་གི་ལས་རིམ་དང་གནས་ཚུལ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། མཆོག་དཀོན་མཆོག་གསུམ་པོ་མཁྱེན། པར་ལ་མཁྱེན། བླ་མ་མཁྱེན། སྲུང་མ་མཁྱེན། ཨ་ཕྱི་ཆོས་ཀྱི་སྒྲོལ་མ་མཁྱེན། ཟམ་ནང་བླ་ཆེན་མཁྱེན། ལོ་ངན་རྒྱལ་བ་སྐྱུ་རེ། ལོ་བཟང་མདུན་ལ་བསུ་ཟེ། ལོ་སོ་མ་བཀྲ་ཤིས་ཤིག། ཡ་ཤ། ཡ་ཤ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 ། ཡ་ཤ། ཡ་ཤ་ཤ་ཤ། ཡ་ཤ། ཡ་ཤ་ཤ་ཤ། ཡ་ལེ་ཤབ། ཡ་ཤ། ཤབ་ལེ་ཤབ། ཤབ་ལེ་ཤབ། ཤ། ཡ་ཤ། ཤ། འཇིག་རྟེན་མཐུན་པའི་རྩེ་རུ། ཉིད་ཀྱི་ཡུལ་ལ་བདག་ཕྱག་འཚལ། འཇིག་རྟེན་མཐུན་པའི་རྩེ་རུ། ཉིད་ཀྱི་ཡུལ་ལ་བདག་ཕྱག་འཚལ། ཨ་ཧ་ཧ་སྐྱིད་ད་ལ། ངའི་ཕ་མེས་ཀྱི་ཡུལ་མོ། ཨ་ཧ་ཧ་སྐྱིད་ད་ལ། ངའི་ཕ་མེས་ཀྱི་ཡུལ་མོ།